དངོས་གནས་བྱས་ན་གཞན་ཡོད་དགོས་ངེས་རུ་ཆགས་ཀྱི་ཡོད་རེད་བ། ཡིན་ནའི་ད་བྱས་ཙང་། བཤད་ཚུལ་མེད་པ་སོང་ཙང་དངོས་སུ་མ་འདྲེས་པའི་ཚིག་འདི་གི་འདི་ལ་ཟེར། བཤད་ཚུལ་མེད་པ་སོང་ཙང་ཨ་ནི་གཞན་གྱི་བཞག་ས་རག་གི་མི་འདུག་ཟེར། མ་འོངས་པ་ཡོད་མ་རེད་ཟེར་གོ་མ་རེད། ཡིན་ནའི་འཁུན་པ་པོ་དང་ཨ་ནི་འཁུན་བྱ་རེད་ལབ་ཡིན་ན། འཁུན་པ་པོ་ཟེར་ན་ཕལ་ཆེར་སྐད་རྒྱབ་པ་རེད་ཟེར་རེད། རེད་བ། དེ་ནས་དུད་འགྲོ་འདྲ་བོ་དེ་འདྲས། ཨ་ནི་རྦད་དེ་ཁོ་རང་གི་ཚད་ལས་འདས་པའི་གི་ཨ་ནི་ལས་ཀ་དེ་འདྲ་བསྐུལ་སོང་ན་སྐད་ངན་ཤོར་ཡས་འདྲ་བོ་དེ་འདྲས་ཟེར་གྱི་ཡོད་འགྲོ་དྲན་གྱི་འདུག་དེ་ཡིན་པ་སོང་འཁུན་པ་པོ་དང་འཁུན་བྱ་ལབ་པའི་སྐབས་སུ་འགྲོ་བ་པོ་དང་འགྲོ་བ་ནང་བཞིན་ད་དེ་འདྲ་བསམ་བློ་མ་བཏང་ཀ་མེད་ཆགས་དགོས། ཡང་ན་ནི། འདི་ཁོ་རང་འདི་བྱ་ཚིག་འདི་མ་ཡིན་མཁན་རེད་ལབ་པའི་གནས་ཚུལ་ལོགས་ཀ་རེད་བ། བྱ་ཚིག་འདི་གཅིག་པ་ཡིན་ན་དེ་ལྟར་འཁུན་པ་པོ་ལབ་པའི་སྐབས་སུ། སྒྲ་ཁོ་རང་ངོ་གདོང་ལ་བྱས་པ་ཡིན་ན་བདག་ཡིན་པའི་བཟོ་འདྲ་པོ་ཞིག་ཡོད་རེད་དེ། ཡིན་ནའི་འཁུན་བྱ་ལབ་པའི་སྐབས་སུ་འདི་མ་ཡིན། འཁུན་པ་པོ་མ་ཡིན་གྱི་ལོགས་སུ་གཟུགས་བཟོ་ས་མེད་པ་སོང་ཙང་། ཨ་ནི་གཞན་ཡིན་རེད་ལབ་ཐུབ་ཀྱི་ཡོད་མ་རེད། ད་འདི་རིགས་ཚང་མ་རེད་དེ་རེད། རེད་བ། འགྱིང་བ་པོ་ཟེར་བ། འགྱིང་བ་པོ་ཟེར་འགྱིང་མཁན་མི་ཅིག་ད་ཡོད་རེད་བ། ཡིན་ནའི་འགྱིང་བྱ་ལབ་པ་ཡིན་ནའི་མི་ཁོ་རང་ལོགས་གྱུར་པའི་འགྱིང་བ་པོ་ཅིག་བྱ་ཡ་མེད་རེད་ཟེར་འདི་གསུང་གི་ཡོད་རེད་བ། དེ་ཡིན་པ་སོང་ཙང་གཞན་མེད་པའི་དཔེར་བརྗོད་རེད་འདི་ཚང་མ་ལ། གནས་ལ་འཕག་པ་པོ་ལབ་ན་འཕག་མཁན་ཅིག་ད་ཡོད་རེད་བ། ཡིན་ནའི་འཕག་ཡས་ཀྱི་ཁོ་རང་རེད། གསུངས་སོ། ཁོ་ལོགས་ཀ་ཕྱེ་ཡ་མེད་པ་སོང་ཙང་དངོས་སུ་མ་འདྲེས་པ་ལབ། ས་ལ་འབབ་པ་པོ་ལབ་ཡིན་ན་བྱ་རེད་བསམ་བཏང་མཁན་ཡིན་ན། སར་འབབ་པ་པོ་ལབ་ར། སར་འབབ་པ་པོ་ཟེར་ན་འབབ་མཁན་གྱི་བྱ་དེ་རེད་བ། བབ་ཡས་ག་རེ་ཟེར་ན་བྱ་ཁོ་རང་རེད་བ། བྱས་ཙང་ད་འདི་ཕལ་ཆེར་འདིར་ཁྱད་པར་ཅིག་མེད་འགྲོ་དྲན་གྱི་འདུག་ད་ནང་ལ་སྐོར་ད་ཚང་མ་ལོ་མཐའ་གཅིག་ཏུ་མཐོང་ཡ་གི་མི་འདུག་དཔེར་ན་སར་འབབ་པ་པོ་ཟེར་བ། འབབ་བྱའི་བྱ་ད་ཡོད་རེད་བ། དེ་ནས་འབབ་པ་པོ་ལབ་པའི་སྐབས་སུ་འབབ་བྱའི་བྱ་ད་ག་རང་བཞག་པར་མ་གཏོགས་ཅིག་བྱ་མ་ཡིན་གྱི་གཞན་པ་གི་འབབ་ཡ་གི་མི་འདུག་གཞན་པ་དེ་ག་རེ་ཡོད་རེད་ཟེར་ན་འབབ་ས་ཟེར་གྱི་ཡོད་རེད། ཡིན་ནས་འབབ་པ་པོ་ཟེར་ན་བྱ་ཁོ་རང་རེད། འབབ་བྱ་ལབ་ཡིན་ནས་འབབ་བྱའི་བྱ་ལབ་པ་ཞིག་རེད། དེ་དངོས་གནས་ཅིག་ཆགས་མ་ཟེར། བྱ་འབབ་ཀྱི་འདུག་ལབ་ར། འབབ་པ་པོ་ཟེར་ན་བྱ་ཁོ་རང་ར། བབ་ཡས་ཀྱི་བྱ་ཁོ་རང་རེད་དེ་ར། བྱ་ཁོ་རང་ལོགས་སུ་བཞག་ཡ་མི་འདུག་ཨ། ཚིག་གི་ཆ་ནས་དག་འདྲ་པོ་འདུག་ཨ། འོན་ཀྱང་སྔོན་འཇུག་འ་ཡི་སྐབས་བྱེད་ལས་ཙམ་དང་འདྲེས་པ་ཡི་དངོས་པོ་དག་ལའང་འཇུག་པ་གཏོང་ཟེར་གྱི། འདི་འདྲ་བོ་ཞིག་རེད་དྲན་གྱི་སོང་། དག་དེ་འགྲོ་བ་པོ་ཟེར་གྱི་འདུག་དངོས་སུ་ཁོ་ཚིག་ཟིན་ཟིན་སྦྱོར་བ། ཚིག་ཟིན་མ་ཟིན་བྱ་འབབ་པ་པོ་ཟེར་གྱི། འབབ་པ་པོ་ལབ་ན་བྱ་དེ་ར། འབབ་བྱ་ལབ་ཡོད་ན་འབབ་བྱའི་བྱ་ལབ་ར། ཁོ་རང་ལ་ལོགས་སྐྱིད་པོ་ཅིག་ཁོ་རང་ཡི་གེ་དེ་དེ་ནི་མ་འདུག་བཏང་ཡ་གལ་ཡོད་མ་རེད། བྱས་ཙང་བསམ་བློ་འདི་རེ་བཏང་བྱས་ཨ་ནི་བྱ་ཚིག་གི་རིགས་མི་འདྲ་ཅིག་ཆགས་བསྡད་དགོས། ཁ་ཤས་ཁ་ཤས་བསམ་བློ་འཆར་ཁག་པོ་འདུག་ཨ། ཁ་ཤས་ཞེ་དྲག་འཆར་བདེ་པོ་ཡོད། ཁ་ཤས་བསམ་བློ་མ་བཏང་ན་གང་བྱུང་མང་བྱུང་བྲིས་བསྡད། འགྲེལ་པ་སྐད་ཆ་ནང་ག་རེ་ཡོད་ཟེར་ན་དངོས་སུ་འབྲེལ་བའི་གི་དཔེར་བརྗོད་ནང་ལ་སྔོན་འཇུག་མ། ཨ་ནི་དུས་གསུམ་ཀ་ལ་འགྲོ་བའི་དཔེར་བརྗོད་དེ་ཡང་བདག་གཞན་ཚང་མ་འགྲོ་བའི་སྐབས་སུ་ལ་མཁས་པ་པོ་ཟེར་ཡོད་རེད། ངའི་བསམ་ན་སྐྱོན་ཤོང་གི་མི་འདུག་མཁས་པ་པོ་ལབ་ཡ་དེ་འདྲས། མཁས་བྱའི་དངོས་པོ་ཟེར་དེ་ནི་ཡོད་རེད་བ། ད། བྱས་ཙང་ད་དེ་འདྲ་རེད་འདུག་བ། རྒྱང་དུ་བསམ་སྟངས་དེ་རེད་བ། བྱས་ཙང་ས་ལ་འབབ་པ་པོ་ཟེར་ཁ་ཤས་དཔེ་གོ་བདེ་པོ་འདུག་བ། རང་ཉིད་འབར་བ་པོ་འབར་བྱེད་ལབ་པས་ནི་གོ་བདེ་པོ་འདུག་བ། མེ་རེ་འབར་གྱི་ཡོད་ན་ཁོ་འདུག་ཟེར་ཚར་ནས། འབར་བྱེད་མེ་རེད། འབར་ཡས་མེ་ཁོ་རང་ལ་མ་གཏོགས་ཀྱི་མེ་ལོགས་སུ་ཡོད་པ་གས་མ་རེད་བ། མེ་གི་ཚིག་ལབ་པ་ཡིན་ན་ནི་ཨེ་ལོགས་ཀ་རེད་དེ་རེད་བ། འདི་རེད་བ་མེ་རེད་བ། སར་འབབ་པ་པོ་འབབ་བྱེད། རང་ཉིད་འབར་བ་པོ་འབར་བྱེད། འབྱུང་བ་པོ་འབྱུང་བྱེད། འབྱོན་པ་པོ་འབྱོན་བྱེད། གཞན་དུ་འབྱོལ་བ་པོ་འབྱོལ་བྱེད། རྗེས་སུ་འབྲང་བ་པོ་འབྲང་བྱེད། བགྲོད་པ་པོ་བགྲོད་བྱེད། ད་དངོས་སུ་མ་འབྲེལ་བའི་རྐྱང་རྐྱང་ཡིན་ཟེར། འཛུལ་བ་པོ་འཛུལ་བྱེད། བཞིན་འཛུམ་པ་པོ། འཛུལ་བ་པོ་འཛུལ་བྱེད། བཞིན་འཛུམ་པ་པོ་འཛུམ་བྱེད་ལ་སོགས་པའོ་ཟེར། ད་ད་གིན་དེ་སྔོན་དུ་ག་རེ་ཕྱིན་འདུག་ཟེར་ན། ཨ་ནི། ཁོང་དུ་འཛུལ་བ་པོ། འཛུལ་བྱེད་ལབ་པའི་སྐབས་སུ། བདག་གི་དཔེར་བརྗོད་ལ་བཞག་སོ། ཐ་དད་པ་ཡིན་ཞེས་བྱས། ཡང་དེའི་ནང་ལ་དངོས་སུ་མ་འབྲེལ་བའི་ནང་ལ་འཛུལ་བ་པོ་འཛུལ་བྱེད་ཞེས་བྱས། དངོས་སུ་མ་འབྲེལ་བའི་དཔེར་བརྗོད་ནང་བཞག་པ། བྱས་ད་ལྟ་འདི་འཛུལ་དང་འཛུལ་གཉིས་བསམ་བཏང་ན་མི་འདྲ་ཡོད་དགོས་ཀྱི་རེད། ངེས་པར་དུ་ཡོད་དགོས་པ་ཅིག་རེད། སོ་སོའི་བསམ་བློ་འཆར་མ་འཆར་གནས་ཚུལ་ལོགས་པ་རེད་མ་གཏོགས་འདི་མེད་ན། སྐབས་ཤིག་ལ་དངོས་སུ་འབྲེལ་བ་ཡིན་པ། ད་ལྟ་བའི་དཔེར་བརྗོད་བྲིས་བདག་ཁོང་ས། ཡང་འདི་འོག་དེ་ལ་དངོས་སུ་མ་འབྲེལ་བའི་དཔེར་བརྗོད་བྱ་དོ། འཛུལ་བ་པོ་འཛུལ་བྱེད་ཟེར་ཞིང་། འོ་ད་འདི་འདྲའི་ཅི་བྱས་ན་གཉིས་ཀ་བསམ་སྟངས་ཡིན་གྱི་རེད་བ། ཨ་ནི་རྫུན་པ་པོ་རྫུན་བྱེད་ཟེར། རྫུན་མེད་ཞེས་པའི་སྐབས་སུ་ལ། རྫུན་པ་པོ་ཟེར་རེད་བ། ད་འདི་འདྲ་དབྱེ་བ་ཕྱེ་མེད་གསུང་དགོས་རེད། དེ་ཡང་ས་དཔེར་ན་འཁོར་བར་འཁོར་རྒྱུ་སེམས་ཅན་རྣམས་ཡིན་ཞིང་འཁོར་བ་པོའང་འཁོར་བྱེད་ཀྱང་འཁོར་བཞིན་པའི་གནས་སྐབས་ལས་སེམས་ཅན་ཉིད་ལས་གཞན་དུ་དམིགས་པའི་བྱེད་པ་པོ་དང་། དམིགས་པའི་བྱེད་པོ་དང་བྱ་བ་ཐ་མི་དད་པའི་ཆ་ནས་འཁོར་བའམ་འཁོར་བ་པོའམ་འཁོར་བྱེད་ཅེས་ཕུལ་ཕྱིན་དུ་ཀློག་པ་ཡིན་གྱི། བྱེད་པ་པོ་གཞན་ཞིག་ཡོད་པའི་ཆ་ནས་ནི། དེ་ལྟར་ཀློག་པ་མ་ཡིན་ནོ། ད་འཁོར་བ་པོ་ལབ་ཡིན་ནའི་རེད། འཁོར་བྱ་ལབ་ཡིན་ནའི་རེད། གང་ལྟར་གང་ཟག་ཁོ་རང་ལ་ལོགས་སུ་གྱུར་པ་ཅིག་གང་ཡང་ཡོད་མ་རེད་གསུང་གོ། ཉོན་མོངས་སྤངས་ཚར་ན་ནི་ཁོ་ཐར་འགྲོ་གི་རེད། མ་སྤངས་བར་དུ་ཁོ་རང་རང་འཁོར་བསྡད་རྒྱུ་རེད་ཟེར། ད་འཁོར་ས་ཟེར་གྱི་ནི་ཡོད་རེད་བ། འཁོར་ས་ཟེར་གྱི་ནི་ཡོད་རེད་བ། མི་རིགས་དྲུག་ལ་འཁོར་བ་འཁོར་ས་ཟེར། ནི་འཁོར་བྱ་དང་འཁོར་བྱེད་གཉིས་ཀ་ལ་གཅིག་རེད་གསུང་གོ། དེ་གསུང་བ་ནང་བཞིན་སོ་སོའི་བསམ་བློའི་ནང་ལ་འཆར་ཨེ་ཐུབ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་བྱ་ཚིག་འདི་ཚོ་བསམ་བློའི་ནང་འཆར་ཁག་པོ་ཡོད་རེད་བ། ལམ་སང་དགེ་རྒན་གྱིས་མར་ལབ་ད་ལབ་གི་ར། ཨ་ནི་འཁོར་བ་པོ་དང་འཁོར་བྱ་གཅིག་རེད། ངག་གི་ནས་གསུང་ཐུབ་གི་རེད་བ། ཡིན་ནའི་བསམ་བློའི་ནང་ལ་རེད་འདུག་རེད་མི་འདུག་དཔེར་ན་བྱ་ལ་བསམ་བཏང་ཡིན་ན་ཨོ་གསལ་པོ་འདུག་དྲན་གྱི་འདུག་འབབ་པ་པོ། ཨ་ནི། འབབ་བྱེད་བྱ་ལབ་པའི་སྐབས་སུ་ལ་ཏན་ཏན་གཉིས་མེད་པ་གསལ་པོ་ཞིག་འདུག་ཨོ་འདི་ནང་ཅི་ཚང་མ་རིགས་འགྲེ་བཏང་ཡིན་ས་རེད། དེ་བཞིན་དུ་རྫ་མཁན་གྱི་འཁོར་ལོ་བསྐོར་བའི་བྱ་ཚིག་སྤྱི་ལྡོག་ནས་འཁོར་བ་བྱེད་པ་པོ་ལ་ལྟོས་ཀྱང་། དེ་མི་བརྗོད་པར་འཁོར་བཞིན་པའི་གནས་སྐབས་ཙམ་ལ་བརྗོད་པའི་ཚེ་བྱེད་པ་པོ་དང་། བྱ་བ་གཉིས་ཀ་ཐ་མི་དད་པའི་དབང་གིས་རྫ་མཁན་གྱི་འཁོར་ལོ་འཁོར་རོ་ཞེས་བརྗོད་པ་ཡིན་ནོ་ཟེར། རྫ་མཁན་གྱི་འཁོར་ལོ་བསྐོར་ལབ་པའི་སྐབས་སུ་ཟེར། ཨ་ནི་རྫ་མཁན་གྱི་འཁོར་ལོ་བསྐོར་བའི་སྐབས་སུ། འཁོར་ལོ་འཁོར་བ་དེ་བྱེད་པ་པོ་ལ་མ་ལྟོས་པ་དེ་འདྲ་གང་ཡང་མ་རེད། དང་པོ་མི་ཞིག་བསྐོར་དགོས་རེད་ཟེར། ཡིན་ནའི་དངོས་སུ་མ་འབྲེལ་བ་རེད་ལབ་པའི་སྐབས་སུ། འཁོར་བཞིན་པའི་གནས་སྐབས་དེ་ལ་བསམ་བཏང་བའི་སྐབས་སུ་དངོས་སུ་མ་འབྲེལ་བ་རེད་ལབ་ཀྱི་ཡོད་རེད་ཟེར། མ་གཏོགས་འཁོར་བའི་བྱ་བ་དེ་བྱུང་བ་ལ་རྒྱུ་སྔ་མ་བྱས་ན་སྔོན་དུ་སོང་ཡོད་རེད་ཟེར། འོ་དེ་གསུང་གི་ཟེར། དེས་མཚོན་ནས་བརྗོད་བྱའི་གནས་སྐབས་དང་བསྟུན་ཏེ་རྗོད་བྱེད་ཀྱི་ཚིག་སྦྱོར་བའི་ཚུལ་རྣམས་ཁོང་དུ་ཆུད་པར་བྱ་དགོས་སོ་ཟེར། སྔོན་འཇུག་མ་ཡིག་བདག་དང་འབྲེལ་བའི་བྱེད་པ་ཙམ་ལ་འཇུག་པ་དཔེར་བརྗོད་ནི་ཟེར། སྔོན་འཇུག་མ་ཡིག་བདག་དང་འབྲེལ་བའི། སྔོན་འཇུག་མ་ཡིག་ཡིན་ན་ཅི་དགོངས་དག་སྔོན་འཇུག་མོ། མོ་ཡིག་བདག་དང་འབྲེལ་བའི་བྱེད་པ་ཙམ་འཇུག་པ་ཅི་མིན་ད་དེ་གཅིག་པ་གཅིག་རྐྱང་རེད་བ། དང་པོ་དེ་མིང་གཞི་ག་རེད། དེ་ནས་མིང་གཞི་ག་རེད། གཉིས་མ་གཏོགས་བཤད་ཡོད་མ་རེད། ལྷག་མ་ཚང་མ་རིགས་འགྲེ་བཏང་དགོས་རེད། ཞེས་སོགས་ཟེར་ན་སོགས་སྒྲ་ནང་ལ་སྔོན་འཇུག་མོ་འ་ཡིག་དེ་འཇུག་ཡུལ་མིང་གཞི་ག་ཚོད་འཇུག་རེད། ག་ཚོད་རེད། 10་རེད། ད་ག་ཚོད་ཡིན་ན་འདི་དངོས་སུ་བྱེད་པ་དེ་འདི་ནས་མར་འཐེན་རྒྱུ་རེད། སྔ་མ་བཞིན་ཐམས་ཅད་ལ་རིགས་འགྲེ་བར་བྱའོ་ཟེར། སྔོན་འཇུག་གི་མོ་ཡིག་སྔར་བཤད་བདག་གཞན་གྱི་དབྱེ་བས་མ་བསྡུས་པའི་དུས་ད་ལྟ་བར་འཇུག་པ་ནི་ཟེར། མ་ནིང་གི་འཇུག་པའི་སྐབས་སུ་བཤད་པ་ལྟར་སྨོས་མ་ཐག་པའི་བྱ་ཚིག་ཐ་དད་པ་དང་ཐ་མི་དད་པ་གཉིས་ཀའི་བྱ་ཚིག་རྣམས་ལ་ཚིག་གྲོགས་ཀྱིས་བསྒྱུར་བ་ཟེར། ད་སྔོན་འཇུག་མོ་འ་ཡིག་ཚིག་གྲོགས་དབང་གིས། ད་དངོས་སུ་མ་འབྲེལ་བ་ཡིན་ན་ད་རྙོག་དྲ་སྐོར་ཡོད་མ་རེད། ད་འགྲོ་གི་མ་རེད་བ། ཡིན་ན་ཡང་ཚིག་གྲོགས་དབང་གིས་ད་དུང་གསལ་པོ་ཞེ་དྲག་ཡོད་རེད་ཟེར། འཁེལ་བཞིན་པ། འཁེལ་གྱིན་སྣང་། འཁུར་བཞིན་པ། འཁུར་གྱིན་སྣང་། འཁྱུད་བཞིན་པ། འཁྱུད་ཀྱིན་འདུག་སོགས་དང་། འཁར་བཞིན་པ། འཁར་གྱིན་འདུག་འཁུར་བཞིན་པ། འཁུན་བཞིན་པ། འཁུན་གྱིན་འདུག་འཁོད་བཞིན་པ། འཁོད་ཀྱིན་འདུག་སོགས་སྔ་མ་བཞིན་རྒྱས་པར་སྦྱར་ནས་རྟོགས་པར་བྱའོ་ཟེར། སྔོན་འཇུག་གི་མོ་ཡིག་སྔར་བཤད་པ། སྔར་བཤད། བདག་གཞན་གྱི་དབྱེ་བས་མ་བསྡུས་པ་དུས་མ་འོངས་པ་ལ་འཇུག་པའི་དཔེར་བརྗོད་ནི་ཟེར། ད་ཞེ་དྲག་གསལ་པོ་རེད་བ། རང་གི་ངང་གིས་འབྱུང་བ་ལྟ་བུ་བྱེད་པ་པོ་གཞན་མེད་པ་དང་། རགས་པར་བྱ་བྱེད་ཐ་དད་དུ་མི་སྣང་བའི་འབྱུང་འགྱུར་གྱི་ཚིག་རྣམས་དཔེར་ན་ཁྱིམ་ལ་འཁར་བར་འགྱུར། རེད་བ། ཁྱིམ་ལ་འཁར་བར་འགྱུར། གཞན་དུ་འཁྱར་བར་འགྱུར། ཡུལ་དུ་འཁྱམ་པར་འགྱུར། ཆུ་འཁྱིལ་བར་འགྱུར། འོད་འཁྱིམ་པར་འགྱུར། གོས་འཁྲི་བར་འགྱུར། གཡོག་ཏུ་ཁུར་བར་འགྱུར། རང་བཞིན་འཁུམས་པར་འགྱུར། བག་འཁུམས་པར་འགྱུར། རྒྱལ་གྱིས་འཁྱུད་པར་འགྱུར། གློག་འཁྱུག་པར་འགྱུར། དྲི་མ་འཁྲུ་བར་འགྱུར། འོ་ད་གང་ལྟར་འདི་རེད་ར། མ་འོངས་པ་གསལ་བྱེད། སྔོན་འཇུག་མོ་འ་ཡིག་མ་འོངས་འགྲོ་བའི་དཔེར་བརྗོད་མ་བང་དེ་ནི་ལབ་ཤེས་དགོས་རེད། ད་དང་པོ་དེ་ག་ལབ། དེ་ནས་གྲུ་བཞི་གསར་པ་དང་དེ་བཞིན་དུ་དགག་ཟེར་བ། མིང་གཞི་དེ་བྱས་པ་རེད། དངོས་སུ་མ་འབྲེལ་བའི་རྒྱུ་མཚན་རེད། དེ་ནས་ འབྲི་ཤོས་གསུམ་པ་དེ་ཨའོ་ཆ་ར་ཆར། མིང་གཞི་བྱས། དེ་ནས་འབྲི་ཤོས་བཞི་པ་དེ་ཨའོ་ཇ་གོ་ཇི་ག་ད་ཅིག་མིང་གཞི་བྱས། དེ་ནས་ལྔ་པ་དེ་ཨའོ་ཐ་ན་རོ་ཐོ་ན་ཐོན་མིང་གཞི་བྱས། དྲུག་པ་དེ་ཨའོ་ད་འ་དའ་མིང་གཞི་བྱས། བདུན་པ་དེ་ཨའོ་ཕ་ར་ཕར་མིང་གཞི་བྱས། ཨའོ་བ་བ་བབ་མིང་གཞི་བྱས། དེ་ནས་ཨའོ་ཚ་ལ་ཚལ་མིང་གཞི་བྱས། ཨའོ་ཛ་ག་ཛག་མིང་གཞི་བྱས། 16་འདུག་སོགས་རྒྱ་ཆེར་ཤེས་པར་བྱའོ། གཞན་ཡང་ཚིག་མང་པོ་ཡོང་གི་རེད་བ། དེ་དག་ལའང་འགའ་ཞིག་ནི་ཚིག་གྲོགས་སམ་བྱ་ཚིག་གིས་གསལ་མི་དགོས་པར་སྐབས་དེའི་དཔེར་བརྗོད་དུ་རུང་བ། དཔེར་ན་དགག་སྒྲུབ་ལྟ་བུ། དེ་དག་བྱེད་པ་པོ་གཞན་དུ་དངོས་སུ་འབྲེལ་བ་ཡིན་ན། ད་དགག་བཞིན་པ་ཡིན་གཅིག་མིན་གཅིག་ལབ་དགོས་ཡོད་མ་རེད་ཟེར། བྱ་ཚིག་ཁོ་རང་དངོས་སུ་མ་འབྲེལ་བའི་དགག་གཅིག་པོ་ལབ་པ་ཡིན་ན་ཡང་ཞེ་དྲག་གི་གསལ་པོ་རེད་ཟེར། ད་ལྟ་བ་ཡིན་པ། གལ་སྲིད་དངོས་སུ་མ་འབྲེལ་བ་ཡིན་ན། ག་ཟེར། དངོས་སུ་འབྲེལ་བ་ཡིན་ན་དགག་ལབ་ཀྱི་མ་རེད། ད་འོ་ག་ག་དགག་ཟེར་གྱི་རེད། སྒྲུབ་ཟེར་གྱི་མ་རེད། བ་འོ་ས་ག་ད་ག་ཡ་ད་གྱ་གྱུ་ད་གྱུར་ཟེར་གྱི་རེད། སྒྲུབ་ཟེར་གྱི་མ་རེད། བ་འོ་ས་ག་ད་ག་ར་ད་ར་ཞབས་ཀྱུ་སྒྲུ་བ་སྒྲུབ་ཟེར་གྱི་རེད། བསྡུ་ཟེར་གྱི་མ་རེད། བ་འོ་ས་ད་ད་ད་ཞབས་ཀྱུ་བསྡུ་ཟེར་གྱི་རེད། སྡེབ་སྦྱོར་གྱི་ཁྱད་པར་འདུག་ཨ་ཟེར། སྡེབ་སྦྱོར་ལ་དག་ཆ་གི་ཁྱད་པར་འདུག་ཨ་ཟེར། ད་ཕལ་ཆེར་དེ་ལས་ཚིག་ཅིག་ཆད་པ་འདྲ་པོ་འདུག་ཨ། གང་དེ་ལ་དགག་ཨ་ནི་བསྒྱུར་ཟེར་མཁན་ཅིག་གོ་གི་ཡོད་རེད་དྲན་གྱི་འདུག་དགག་བསྒྱུར་སྒྲུབ་བསྡུ་ལབ་ཡིན་ན་དངོས་སུ་མ་འབྲེལ་བ་བཞི་བཞག་དེའི་ལྡོག་ཕྱོགས་དངོས་སུ་འབྲེལ་བ་བཞི་འོག་ལ་བཤད་ཀྱི་འདུག་ཨ། བྱས་ཙང་དེ་ཆད་ཡིན་གྱི་རེད། བསྒྱུར་དེ་སྣོན་པ་བརྒྱབ་ན་ཡག་པོ་རེད། གོ་རིམ་ཏག་ཏག་འགྲིག་གི་ཡོད་རེད། དགག་གི་དགག་བསྒྱུར་གྱི་བསྒྱུར། སྒྲུབ་ཀྱི་སྒྲུབ། བསྡུ་གི་བསྡུ། བྱེད་པ་ད་ལྟ་བ་གསལ་བྱེད་ནི་འགོག་པར་བྱེད། སྒྱུར་བར་བྱེད། སྒྲུབ་པར་བྱེད་སོགས་ཐོབ་པས་འཁྲུལ་གཞི་མེད་པ་དང་ད་དོགས་པ་མེད་རེད་ཟེར། འགའ་ཞིག་ནི་ཚིག་གྲོགས་སམ་བྱ་ཚིག་དང་བཅས་པའི་འདི་སྐབས་ཀྱི་དཔེར་རུང་བ། དཔེར་ན། འགའ་ཞིག་ནི་ཚིག་གྲོགས་སམ་བྱ་ཚིག་དང་བཅས་པའི་འདི་སྐབས་ཀྱི་དཔེར་རུང་བ། འཁོན་ཆགས་བདག་ལྟ་བུ། དེ་ལ་རང་བཞིན་གྱིས་འཁོན་པར་འགྱུར། རང་གིས་ཆགས་པར་འགྱུར། རང་ཉིད་བདག་པར་འགྱུར། ཞེས་པ་ལྟ་བུ་སྦྱར་ན་བྱེད་པ་པོ་གཞན་མི་མངོན་པ་སོགས་གསལ་བའི་ངག་ཏུ་གྱུར་པའི་སྐབས་དེ་དཔེར་རུང་ཞིང་། གཞན་དུ་དེས་ཚིག་གྲོགས་མེད་པ་ཉིད་བྱ་ཚིག་སྤྱི་ཙམ་དུ་གྱུར་པའི་དཔེར་མི་རུང་བ་དང་ཟེར། ད་དཔེ་ཆ་དེ་འདྲ་གསུངས་མེད་འགྲོ། འཁོན་ཆགས་བདག་ལབ་པའི་སྐབས་སུ་ཟེར། ཨ་ནི། རང་བཞིན་གྱིས་འཁོན་པར་འགྱུར། རང་ཉིད་ཀྱིས་ཆགས་པར་འགྱུར། རང་ཉིད་བདག་པར་འགྱུར་ལབ་ཡིན་ན་གང་གསལ་དུ་བཏང་གི་ཡོད་རེད་ཟེར། མ་གཏོགས་ལོགས་ཀ་དེ་འདྲ་གས་ཤོད་ཀྱི་ཡོད་མ་རེད་ཟེར། བྱེད་པ་པོ་གཞན་མི་མངོན་པ་སོགས་གསལ་བའི་ངག་ཏུ་གྱུར་པས་ཟེར། གསལ་བྱེད་དུ་ངག་ལ་གསུང་དགོས་རེད་མ་གཏོགས་ཅིག་གི་དོན་མི་འདྲ་བ་དེ་འདྲ་གང་ཡང་གསུང་གི་མེད་པ་རེད། སྐབས་འདིའི་དཔེར་རུང་ཞིང་ཟེར། གཞན་དུ་དེ་རྣམས་ཚིག་གྲོགས་མེད་པ་ཉིད་བྱ་ཚིག་སྤྱི་ཙམ་དུ་གྱུར་པས་དཔེར་མི་རུང་བ་ཟེར། ནད་ཀྱིས་འཁོན་པར་བྱེད། རྐང་པས་ཆགས་པར་བྱེད། བདག་འཁྱེར་གྱིས་བདག་པར་བྱེད་སོགས་སྦྱར་ན། མི་རུང་བ་ཞིབ་མོར་བྱེ་བྲག་ཕྱེ་ནས་རྟོགས་དགོས་ཤིང་། འདིར་སོ་སོའི་དཔེར་བརྗོད་རྒྱས་པར་འགོད་པ་ཡི་གེས་འཇིགས་ནས་སྤྲོས་པ་བསྐྱུང་ངོ་ཟེར། ད་ཡང་ནད་ཀྱིས་འཁོན་པར་བྱེད་ལབ་པའི་སྐབས་སུ་ལ། ཨ་ནི་འཁོན་པར་ཡང་འཁོན་པ་ཁོ་རང་དོན་དག་མང་པོ་འགྲོ་གི་ཡོད་པའི་ཆ་ནས་སྐབས་རེ་ཡང་ཨ་ནི་ནད་ཀྱིས་འཁོན་པར་བྱེད་ཡོད་ན་ཡིན་གྱི་མིན་ནད་དེ་མགོ་ལ་སྦྱར་དགོས་རེད་ཟེར། དེ་ནང་བཞིན་ཆགས་པར་བྱེད་ཟེར་མཁན་འདི་ལ་དོན་དག་མི་འདྲ་བ་དེ་འདྲ་འགྲོ་སྲིད་ཀྱི་ཡོད་པ་སོང་ཙང་རྐང་པས་ཆགས་པར་བྱེད་ལབ་ཡོད་ན་གསལ་པོ་བཟོ་གི་ཡོད་རེད། དེའི་སྐབས་ལ། སོགས་སྦྱར་ནའང་མི་རུང་བ་ལྟ་བུ་ཞིབ་མོར། ག་ས། ནད་ཀྱིས་འཁོན་པར་བྱེད། རྐང་པས་ཆགས་པར་བྱེད། བདག་འཁྱེར་གྱིས་བདག་པར་བྱེད་སོགས་སྦྱར་ནའང་མི་རུང་བ་ལྟ་བུ་ཞིབ་མོར་ཕྱེ་ནས་རྟོགས་དགོས་ཤིང་ཟེར། རྐང་པས་ཆགས་པར་བྱེད། ད་ཁ་ཤས་ལ་རྒྱབ་དགོས་ས་དང་ཁ་ཤས་ལ་རྒྱབ་མ་དགོས་ས་འདི་འདྲའི་གི་ཏོག་ཙམ་ཁྱད་པར་ཡོད་ས་རེད་གསུང་དགོས་ས་རེད། དེ་འདྲ་ཡིན་པ་སོང་ཙང་འདི་གི་ཚང་མ་གསལ་པོ་མེད་པ་སོང་ཙང་། ཨ་ནི་ཞིབ་ཚགས་པོ་དེ་ཀློག་ཅིག་བསམ་བཏང་ན། འདི་འདྲའི་གི་རྣམ་རྟོག་དེ་སྐྱེ་ཐུབ་ཀྱི་རེད། དེ་མེད་ན་ཨ་ནི་རྣམ་རྟོག་དེ་སྐྱེ་ཐུབ་ཀྱི་ཡོད་ས་མ་རེད་ཟེར་གྱི་ས་རེད། འདིར་གཞུང་གི་ཡིག་ཆ་རྣམས་སུ་ས། མོ་ནི་བདག་དང་མ་འོངས་ཕྱིར་ཟེར། རང་ལུགས་ཀྱི་རྩ་བ་ནང་ལ་མོ་ནི་བདག་བདག་མ་འོངས་ཕྱིར་ཡོད་རེད་བ། ཁ་ཤས་ཀྱིས་བདག་བདག་མེད་པ་བདག་གི་ཚབ་ལ་བདག་ང་དང་བྲིས་པ་འདུག་འདི་ལ་དཔྱད་པ་མདོར་བསྡུས་ཞུ་དགོས་རེད། ཞེས་པ་ཡོད་ཅིང་ས། འགྲེལ་ཆེན་སྔ་མ་རྣམས་ལའང་ས། དོགས་པ་མ་ཤར་མོད། དེ་ནི་འདིར་བསྟན་གྱི་བདག་གཞན་དང་དུས་གསུམ་གྱི་དབྱེ་བ་གཞུང་གི་དགོངས་པ་བཞིན་མ་ཕྱེད་པར་ནོངས་ཏེ། བདག་གི་ཐ་སྙད་མ་བསྟན་པས། ད་ལྟ་བའི་ཚིག་འ་བུལ་ཅན་མང་པོ་ཡོད་པ་སྐབས་འདིར་བསྟན་དགོས་པ་མ་ཤེས་པས་གཏུགས་པའི་ཕྱིར་རོ་ཟེར། བྱས་ཙང་འདི་བདག་ང་དང་མ་རེད་གསུང་གོ། ད་ད་རྐྱང་རེད་ཟེར། དེ་ཡང་ད་ལྟ་བ་གསུང་གི་ཡོད་རེད། ཁ་ཅིག་གིས་ད་ལྟ་བ་ལ་ནི་གོ་རྒྱུ་མི་འདུག་གང་ཡིན་ཟེར་ན་བདག་གི་ནང་ལ་ད་ལྟ་བ་བཤད་ཚར་རེད་གསུང་གི་ཡོད་རེད་ཟེར། ཡིན་ནའི་འདི་དེ་འདྲ་མ་རེད་ཟེར། གང་ཡིན་ཟེར་ན། བདག་ཡིན་ན་ཡང་ཟེར། ཨ་ནི། ད་ལྟ་བ་ཡིན་ནའི་བདག་མིན་མཁན་དེ་འདྲ་ཡོད་རེད། ལྷག་པར་དུ་སྔོན་འཇུག་མོ་འ་ཡི་སྐབས་ལ། བདག་མིན་མཁན་གྱི་ ད་ལྟ་བ་ཡིན་མཁན་དངོས་སུ་མ་འབྲེལ་བའི་ཚིག་མང་པོ་ཞིག་ཡོད། འདི་གི་དེ་གསལ་པོ་བཟོ་ཡའི་དོན་དག་ལ་ཨ་ནི་ཐུ་མི་གིས་བདག་ཟེར་བཅུག་རེད་མ་གཏོགས་ཅིག་གིས་འདི་འདྲའི་གི་དགོངས་པ་དེ་མ་ལོངས་པ་བྱས་བྱས་བདག་ང་དང་བཅུག་བྱས་ནོར་བ་རེད་གསུངས་པ་རེད། དེ་ལྟར་རང་ལུགས་ལ་མོ་ནི་བདག་བདག་ལབ། ད་དེ་ག་རེ་སྟོན་དགོས་རེད་ཟེར་ན་དངོས་སུ་མ་འབྲེལ་བའི་ད་ལྟ་བ་རྐྱང་རྐྱང་ཞིག་དངོས་སུ་འབྲེལ་བ་ཡིན་ན་ཡང་ཨ་ནི་ཚིག་གྲོགས་ཀྱི་དབང་གིས་བདག་མིན་མཁན་འོ་དེ་འདྲ་སྟོན་དགོས་རེད་ཟེར། དེས་ན་གཞུང་དེ་ལྟར་བཀླགས་པ་གཞུང་གི་བསྟན་བྱ་མ་རྫོགས་པའི་སྐྱོན་དུ་འགྱུར་བས་ཡིག་ནོར་བརྒྱུད་པར་ཤེས་པར་བྱོས་ལ། དཀྱུས་སུ་བཀོད་པ་བཞིན་གཟུང་བར་བྱའོ་ཟེར། མོ་ནི་བདག་དང་མ་འོངས་ཞེས་ཀློག་པ་ཡིན་ན། ཨ་ནི། སྐབས་འདིར་བསྟན་དགོས་ཡ་གི་དངོས་སུ་མ་འབྲེལ་བའི་ཚིག་ཚང་མ་ལ་མ་བསྟན་པ་སོང་ཙང་། བྱ་ཚིག་ཆ་ཚང་བ་མ་བསྟན་པའི་སྐྱོན་དུ་འགྲོ་གི་རེད་གསུང་དགོས་ཟེར། དེ་འདྲ་ཡིན་པ་སོང་ཙང་ཡིག་ནོར་གྱི་རྗེས་སུ་མ་འབྲང་བ་བྱས། འགྲེལ་ཆེན་ནང་ལ་རྩ་བ་བཀོད་པ་ནང་བཞིན་ཁྱེད་རང་ཚོས་ངེས་པ་གནང་པ་ཡིན་ན། ཏག་ཏག་རེད་ཀྱི་ཡོད་རེད་ཟེར། ད་བཞི་པ་དེ་ག་རེ་ཟེར་ན། སྔོན་འཇུག་གི་ཤིན་ཏུ་མོ་དགོས་པ་གང་གི་ཕྱིར་འཇུག་པ་ནི་ཟེར། ད་ཁ་ཤས་མ་དེ་ཡོད་མ་འདུག་པ་ལ། ད་གཅིག་པ་གཅིག་རྐྱང་རེད་བ་ཡིན་རྒྱུ། ཤིན་ཏུ་མོ་དེ་ད་འདི་ལས་ལས་སླ་ཡོད་རེད། བདག་གཞན་དུས་གསུམ་ཚང་མ་ལ་གཅིག་པ་འགྲོ་གི་ཡོད་ཟེར་བ། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་དེ་དང་། ཡང་ཅི་ཅི་བརྗོད་པའི་སྐབས་སུ་ལ་ག་རེ། ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ཟེར་བ། ཤིན་ཏུ་མོ་ནི་མཉམ་པས་སོ་དང་ཤིན་ཏུ་མོ་ནི་མཉམ་ཕྱིར་རོ་གཉིས་དོན་དག་དཔེ་ལོགས་ཀ་རེད་ད། ཤིན་ཏུ་མོ་ནི་མཉམ་པས་སོ་ལབ་པའི་སྐབས་སུ་སྒྲའི་སྦྱོར་ཚུལ་གྱི་སྒོ་ནས། ཧ་ཅང་གི་ཞན་པའི་ཆ་ནས་ཤིན་ཏུ་མོ་ནི་མཉམ་པས་སོ་ཡིན་པ། སྐབས་འདིར་ཅི་ཅི་བརྗོད་པའི་སྐབས་སུ་ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡིན་ཏེ་ཤིན་ཏུ་མོ་མོ་འ་ཡིག་འདི་ཟེར། དགོངས་དག་སྔོན་འཇུག་གི་ཤིན་ཏུ་མོ་མ་ཡིག་འདི་མཉམ་པས་སོ་ལབ་པས་ན་དུས་གསུམ་བདག་གཞན་ཚང་མར་འགྲོ་གི་ཡོད་པ་སོང་ཙང་ཨ་ནི་རྦད་དེ་གཅིག་པ་རེ་འགྲོ་གི་ཡོད་རེད་ཟེར། དེ་ནི་འདི་མཉམ་པ་ཉམ་ཆུང་གི་དོན་དག་མ་རེད། ཤིན་ཏུ་མོ་ནི་མཉམ་པས་སོ་ཟེར་མཁན་འདི་ཞེ་དྲག་གི་ཉམ་ཆུང་ཆུང་གྲྭ་ཟུར་ཞན་པའི་སྐད་ཆ་རེད། སྐབས་འདིར་ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་མཁན་མཉམ་འདི་ཨ་ནི་རྦད་དེ་ཁྱབ་མཉམ་དུ་ཡོད་པའི་སྐད་ཆ་རེད། སྔོན་འཇུག་གི་ཤིན་ཏུ་མོ་མ་ཡིག་ནི་སྔར་བཤད་པའི་བདག་གཞན་དང་དུས་གསུམ་གྱི་བྱེ་བྲག་མེད་པར་དབྱེ་བ་མེད་པར་